སློབ་ཚན་གསུམ་པ། མཚོ་སྔོན་པོ། མཚོ་སྔོན་པོ་ནི་མཚོ་སྔོན་ཞིང་ཆེན་གྱི་བྱང་ཤར་དུ་ཡོད་ཅིང་། རང་རྒྱལ་གྱི་སྐམ་སའི་ཐོག་གི་ཚྭ་མཚོ་ཆེ་ཤོས་ཡིན། མཚོ་འདི་རྒྱ་མཚོའི་ངོས་ལས་སྨི་3197་མཐོ་བའི་ས་ཆར་ཡོད་ཅིང་། མཚོའི་ཤར་ནས་ནུབ་ཀྱི་ཟུར་ལ་སྤྱི་ལེ་100་ལྷག་དང་། ལྷོ་ནས་བྱང་གི་བྱང་ལ་སྤྱི་ལེ་60་ཙམ་ཡོད། མཚོའི་མཐའ་སྐོར་ལ་སྤྱི་ལེ་360་དང་། མཚོའི་ཆེས་ཟབ་སར་སྨི་32.8་ཡོད། མཚོའི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་4583་ཡོད། དེ་ནི་རི་བོ་ཆེན་པོ་གསུམ་གྱིས་བསྐོར་བའི་དབུས་སུ་གཡུ་ཡི་མེ་ལོང་ཆེན་པོ་ཞིག་དང་འདྲ་བར་མཛེས་པར་བརྒྱན་ཡོད། འདི་ནི་ནམ་མཁའི་བུ་མོ་སྔོ་བསངས་མ། ས་གཞིའི་ཕུན་ཚོགས་ཉམས་སུ་མྱོང་སླད་དུ་ཆུ་བོའི་གཟུགས་ཀྱིས་ཐང་ལ་བབས་པ་སྟེ། མཚོ་ཆེན་ཆུ་ཤོར་རྒྱལ་མོ་ཞེས་བྱར་གྲགས། ཞེས་སྙན་ངག་པས་བསྔགས་པ་ལྟར། མཚོ་སྔོན་པོ་ནི་ཧ་ཅང་མཛེས་ཤིང་སྡུག་པ་དང་། མཚོ་ངོས་གཡུ་ཡི་མེ་ལོང་ལྟར་དྭངས་ཤིང་གསལ་ལ་སྔོ་ལྡེམ་མེར་འཁྱིལ་ཡོད། དབྱར་ཁར་སྔོ་བསངས་ནམ་མཁའི་དབྱིངས་སུ་སྤྲིན་དཀར་ལང་ལོང་དུ་ལྡིང་ཞིང་། གནམ་མཐའ་དང་མཚོ་མཐའ་གཞི་གཅིག་ཏུ་འདྲེས་ནས་དབྱེ་མཚམས་མེད་པར་སྣང་ངོ་། མཚོ་སྔོན་པོའི་མཐའ་སྐོར་ནི་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་ཡིན་ལ། བདེ་ཞིང་སྙོམས་པའི་རྩྭ་ཐང་དུ་རྟ་ནོར་ལུག་གསུམ་ཁྱུ་དང་ཁྱུ་བྱས་ནས་ཡོད་པ་ནི། སྔོ་ལྗང་གི་ནས་སང་དུ་མེ་ཏོག་སྣ་ཚོགས་ཁྲ་ལམ་མེར་བཞད་པ་དང་མཚུངས་ལ། ད་དུང་མཚོའི་མཐའ་སྐོར་གྱི་རྩྭ་ཐང་དུ། ཤ་བ་དང་དགོ་བ། གཙོད་དམ་གཙོད་དམར་སོགས་རི་དྭགས་བག་ཡངས་སུ་རྒྱུ་བ་དང་། མཚོ་ནང་དུ་དངུལ་ཉ་ཁྱུ་དང་ཁྱུ་བྱས་ནས་སྤྲིན་ལྟར་འཁྱུག་བཞིན་ཡོད། ལྷག་པར་དུ་མཚོ་སྔོན་པོའི་འགྲམ་གྱི་ས་ཞིང་གི་ལོ་སྐོར་གྱི་མེ་ཏོག་དང་། རྩྭ་ཐང་གི་རས་ལྕག་གི་མེ་ཏོག་བཞད་པ་ན། མཚོ་སྔོན་པོ་ནི་རི་མོ་མཁན་གྱིས་བྲིས་པ་ལྟར་མཛེས་ཤིང་ལྟ་ན་སྡུག་པ་ཞིག་ཡིན་ཏེ། སྔོ་ཞིང་བསངས་པའི་ནམ་མཁའ་དང་། སྔོ་ལྡེམ་ལྡེམ་གྱི་མཚོ་ཆུ། སྔོ་ཞིང་ལྗང་བའི་རྩྭ་ཐང་། དཀར་ཆེམ་ཆེམ་གྱི་རས་ལྕག་གི་མེ་ཏོག་སེར་ལམ་ལམ་གྱི་ལོ་སྐོར་གྱི་མེ་ཏོག་སྟེ། ཚོན་མདངས་རིམ་པ་དང་རིམ་པ། དུམ་བུ་དང་དུམ་བུ་བྱས་ནས་རྣམ་པར་བཀྲ་བས། མིའི་ཡིད་ལ་འཇའ་ཚོན་གྱི་དབུས་སུ་སླེབས་པ་ལྟ་བུའི་འཕྲུལ་སྣང་སྐྱེས་སུ་འཇུག་གོ། མཚོ་སྔོན་པོའི་མཚོ་དཀྱིལ་དུ་མཚོ་སྙིང་མ་ཧཱ་དེ་བ་ཟེར་བའི་གླིང་ཕྲན་ཞིག་ཡོད་པ་དང་། མཚོའི་ནུབ་ཕྱོགས་སུ་གློ་བ་རི་དང་འདྲེ་མོ་བྲག་དཀར་ལ་སོགས་པའི་རི་འགའ་མཚོ་ངོས་སུ་བུད་ཡོད་ཅིང་། རྒྱལ་ཁབ་ཕྱི་ནང་ཀུན་ཏུ་སྐད་གྲགས་ཁྱབ་པའི་བྱ་གླིང་སྟེ་མཚེར་བ་རི་ཡང་ཡོད། དཔྱིད་ཀར་ཁྲུང་ཁྲུང་དང་ཆུ་སྐྱུར། ཐང་རུལ། ངང་བ། ངུར་བ། སོ་བྱ། ཁྲུང་ཁྲུང་དཀར་མོ་སོགས་བྱ་རིགས་མང་པོ་ཕྱོགས་བཞི་མཚམས་བརྒྱད་ནས་གནས་འདིར་འདུས་ཤིང་ཚང་བཅས་ན། བྱ་གླིང་སྟེ་མཚེར་བ་རི་ཧྲིལ་བོ་ནི་བྱ་ཚང་གིས་ཁེངས་པར་འགྱུར་བ་དང་། འདབ་ཆགས་ཀྱི་དགའ་ཚལ་ཞིག་ཏུ་གྱུར་ཏེ། བྱ་ལ་ལ་ནམ་མཁའ་འཕུར་བ་དང་། བྱ་ལ་ལ་ས་ན་རྒྱུ་བ། བྱ་ལ་ལ་ཆུ་ནང་དུ་རྐྱལ་བ། བྱ་ལ་ལས་མཚོ་ནང་གི་ཉ་འཛིན་པ་སོགས་གང་དགའ་གང་སྐྱིད་བྱས་ནས་འཚོ་བཞིན་ཡོད། སྒོ་ང་གཏོང་བའི་དུས་ཚིགས་སུ་སླེབས་པ་ན། བྱ་སྣ་ཚོགས་ཀྱིས་སྒོ་ང་བཏང་སྟེ། གང་ས་གང་དུ་སྒོ་ངས་གང་ནས་རྐང་བ་སྤོ་སའང་མེད་པར་འགྱུར་རོ། མཚོ་སྔོན་པོའི་བྱ་གླིང་སྟེ་མཚེར་བ་རི་ནི་འདབ་ཆགས་འཚོ་གནས་དང་སྐྱེ་འཕེལ་གྱི་གནས་བཟང་བོ་ཞིག་ཡིན་པའི་རྒྱུ་མཚན་ནི། གཙོ་བོ་ཡུལ་དེའི་ཐུན་མོང་མ་ཡིན་པའི་ས་བབ་དང་རང་བྱུང་ཁོར་ཡུག་ལ་རག་ལས་པ་སྟེ། སྟོན་དཔྱིད་དང་དབྱར་ཁར་ས་འདིའི་ནམ་ཟླའི་དྲོ་གྲང་སྙོམས་པ་དང་། གླིང་ཕྲན་གྱི་མཐའ་རུ་ཆུས་བསྐོར་ཡོད་པ། ས་བདེ་ཞིང་ཁོད་སྙོམས་པ། གནས་དབེན་ཞིང་འཇགས་པ། རྩྭ་ཆུ་འཛོམས་ཤིང་མཚོ་ནང་དུ་ཉ་མང་བ་བཅས་ཀྱི་རྐྱེན་གྱིས། ས་དེ་ནི་འདབ་ཆགས་འཚོ་ཞིང་གནས་པའི་རང་བྱུང་གི་ཁོར་ཡུག་བཟང་པོ་ཞིག་ཏུ་གྱུར་པ་རེད། མཛེས་སྡུག་ལྡན་པའི་མཚོ་སྔོན་པོ་ནི་འདབ་ཆགས་འཚོ་ཞིང་གནས་པའི་ཞིང་ཁམས་ཤིག་ཏུ་གྱུར་ཡོད་པར་མ་ཟད། མཚོ་སྔོན་པོའི་ཁྱད་མཚར་གྱི་མཛེས་ལྗོངས་ཤིག་ཏུའང་གྱུར་འདུག་དེའི་ཕྱིར། ལོ་རེ་བཞིན་དུ་རྒྱལ་ཁབ་ཕྱི་ནང་གི་ལྗོངས་རྒྱུ་བ་ཁྲི་སྟོང་མང་བའི་ཡིད་ཀྱི་བརྟན་པ་དབང་མེད་དུ་འཕྲོག་བཞིན་ཡོད། སློབ་ཚན་གསུམ་པའི་ཐ་སྙད། རྒྱན། རྒྱན། ནས་བཟང་། ནས་བཟང་། ཆུ་སྐྱུར། ཆུ་སྐྱུར། སོ་བྱ། སོ་བྱ། ས་བབ། ས་བབ། རག་ལས་པ། རག་ལས་པ། འདབ་ཆགས། འདབ་ཆགས། སྦྱོང་རྒྱུ། སྦྱོང་རྒྱུ།